ཆུ་ལོག་གི་འཇིགས་པ་ལས་དཀའ་སེལ་བྱུང་ཡོད་ཀྱང་མི་རྒྱུ་ཟོག་གསུམ་གྱི་སྒོར་མོ་ས་ཡ་མང་པོའི་གྱོང་གུད་བྱུང་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བོད་སྒར་བསམ་ཡས་གླིང་དང་ལ་དྭགས་རྡ་རམ་ས་ལ་གཉིས་སུ་རེས་གཟའ་ལྷག་པའི་ཉིན་ནས་ཡ་མུ་ནའི་གཙང་ཆུ་རྒྱས་ཏེ་ས་བབ་དམའ་སའི་ཁང་པ་དང་ཚོང་ཁང་བཅས་པ་ཚང་མ་ཆུས་ཁེངས་ཡོད་པ་རེད། ཉིན་གྲངས་བཞིའི་རྗེས་སུ་ཁ་ས་གཞི་ནས་ཆུ་ཆུང་དུ་ཕྱིན་ཏེ་ཕར་འགྲོ་ཚུར་འོང་གི་གོ་སྐབས་བྱུང་ཡོད་ཀྱང་། ཆུ་ལོག་ལྟ་བུའི་གནས་སྟངས་དེས་རྐྱེན་པས་མི་རྒྱུ་ཟོག་གསུམ་གྱི་སྒོར་མོ་ས་ཡ་མང་པོའི་གྱོང་གུད་ཕོག་འདུག་ཚོང་ཁང་གཞན་དག་བཅས་ཡོད་མ་རེད། ཡོད་རེད། ཚོང་ཁང་གཞན་དག་གི་ཤོག་གེ་ཡག་རྒྱག་རོགས། ཆུ་གི་ཡག་རྒྱག་ནི་མང་ཟ་ཤག་ཚང་མ་ཤོག་གེ་ཚང་མ་ཆག་ད་འདི་གས་ད་ལྟ་སྦང་ཚར་འདུག་ཚང་མ། ཚང་མ་སྦང་རེད། འདི་གས་ད་འདི་ནས་མར་འདི་བར་དུ་བཀྱག་རོགས། ཆུ་འདི་བར་དུ་སླེབས་ཀྱི་རེད་བསམ་ས། འདི་ཚང་མ་སྦང་། ག་བར་དུ་སླེབས་འདུག་ཆུ་སླེབས། ཆུ་སླེབས་ས་འདི་བར་དུ། ས་འདི་བར་དུ། ཡོད་མ་རེད་ད་ལྟ་བར་དུ། དེ་ཡང་ཉེ་བའི་བདུན་ཕྲག་སྔོན་མ་དེའི་ནང་རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་ས་བབ་མཐོ་སར་ཉིན་གྲངས་འགའ་ཤས་རིང་བསྟུད་མར་ཆར་པ་ཤུགས་ཆེན་བབས་པའི་རྐྱེན་གྱིས། རྒྱ་གར་གྱི་ཧར་ཡ་ན་མངའ་སྡེའི་ཧཐ་ནི་ཀུན་ཆུ་མཛོད་ཚད་ལས་བརྒལ་ཡོད་སྟབས། ལྡི་ལི་ཁུལ་དུ་ཆུ་ཁ་བསྒྱུར་གྱི་རྐྱེན་པས་ཡ་མུ་ནའི་ཆུ་ཤུལ་ས་བབ་དམའ་སར་གནས་པའི་གྲོང་སྡེ་ཁག་ཏུ་ཆུ་ལོག་སླེབས་པ་ལྟ་བུའི་འཇིགས་པ་བྱུང་ཡོད་པ་དང་། ལྡི་ལི་བོད་སྒར་བསམ་ཡས་གླིང་གི་རྒྱབ་ངོས་དང་ལ་དྭགས་རྡ་རམ་ས་ལ་ཆ་ཚང་ཆུ་ལོག་ལྟ་བུའི་དཀའ་ངལ་དེར་གདོང་ལེན་བྱེད་དགོས་བྱུང་ཡོད་པ་རེད། གཞི་རྩའི་ཧི་མ་ཅལ་ཁུལ་དུ་ཆར་ཞོད་ཆེ་བའི་སྐབས་ལྡི་ལི་ཁུལ་དུ་ཤུགས་རྐྱེན་ཕྲན་བུ་ཡོང་གི་ཡོད་ཀྱང་། ལོ་རྒྱུས་སུ་ད་རེས་ལྟ་བུའི་དཀའ་ངལ་དེ་འདྲ་འཕྲད་མྱོང་མེད་པ་རེད། དེ་ཡང་ཕྱི་ལོ་1978ལོར་དཀའ་ངལ་ཤུགས་ཆེན་ཞིག་དང་། དེ་རྗེས་2010ལོ་དང་2013ལོ་སོ་སོར་ཡང་དཀའ་ངལ་འཕྲད་ཡོད་ཀྱང་། ལ་དྭགས་རྡ་རམ་ས་ལར་ཆ་མཚོན་པ་ཡིན་ན། སྐབས་དེར་ཁང་པ་ཐོག་བརྩེགས་འོག་མའི་ནང་ཆུ་ཕིཊ་3དང་4ལྷག་ལས་འཛུལ་མྱོང་མི་འདུག་ཉམས་མྱོང་དེ་དག་ལ་བརྟེན་ནས་ད་རེས་ཀྱང་མང་ཚོགས་ཀྱི་ངོས་ནས་སོ་སོའི་ཅ་དངོས་རྣམས་ཉལ་ཁྲི་སོགས་ཀྱི་སྟེང་གཅིག་ཐོག་གཉིས་བརྩེགས་བྱས་ཏེ་བཞག་ཁུལ་བྱས་ཀྱང་། རེས་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་10པ་ཙམ་ནས་གློ་བུར་དུ་ཆུ་བསྟུད་མར་སླེབས་ཏེ། དུས་ཚོད་ཐུང་ངུ་ཞིག་གི་ནང་ཁང་པ་ཆ་ཚང་ཆུས་ཁེངས་པ་མ་ཟད། སྐབས་དེར་གློག་ཀྱང་མེད་པའི་དབང་གིས་ཅི་བྱ་གཏོལ་མེད་ཀྱི་གནས་སུ་ལྷུང་ཡོད་པ་རེད། འདི་ནང་ལོགས་ཚང་མ་ཆུ་འཛུལ་གྱི་རེད། ནང་ལོགས་ཚང་མ། पूरा पानी अंदर। पानी है पूरा। ལ་དྭགས་རྡ་རམ་ས་ལའི་ཁྲོམ་དོན་ཚོགས་པའི་ཚོགས་གཙོ་དར་རྒྱས་ལགས་ཀྱིས་གསུང་ཡས་བྱས་ན། ད་རེས་ཀྱི་ཆུ་ལོག་ལྟ་བུའི་གནས་སྟངས་དེའི་རྐྱེན་པས། མང་ཚོགས་ལ་གྱོང་གུད་སྒོར་མོ་ས་ཡ་འགའ་ཤས་ཤིག་བྱུང་ཡོད་སྐོར་གསུང་གི་འདུག་ད་ང་ཚོ་བོད་པའི་ཁྲོམ་སའི་གནས་སྟངས་དཔེ་མ་སྲིད་ད་ལྟ་སྟབས་སྐྱོ་བོ་ཞེ་པོ་ཅིག་ཡོད། ད་ནི་ཁྲོམ་ས་བར་ཁ་སང་ཉི་མ་ཆུ་སླེབས་ཤག་ད་ཆུ་ཞེ་པོ་ཅིག་ད་ལོ་སླེབས་སོང་། དེ་ད་ནི་ད་མདང་དགོང་ཉི་མ་གཉིས་ནས་ཆུ་དེ་ཆུང་འགྲོ་སོང་། ད་ཁོ་ར་ཆུ་ད་དེ་རིང་ཆུ་ཕར་གཙང་མ་བྱས། ང་ཚོ་པམ་བརྒྱབ་པམ་འཐེན་བྱས་རེད་བ། འདི་ག་ནི་ཆུ་དེ་ཕར་གཙང་མ་ཆགས། ད་ནི་ང་ཚོ་འདི་ཁོ་ར་གད་སྙིགས་ཀྱི་བྱེ་སྙིགས་ད་ཡིན་མ་རེད། ད་ཧང་སང་ཡས་ང་ཚོ་ཁྲོམ་ས་ད་ཁྲོམ་ས་གཅིག་བྱས། རྒྱབ་ལོགས་ལ་དགོན་པ་ཡོད་རེད། འདི་རྒྱབ་ལོགས་ལ་ང་ཚོ་ཀོ་ལོ་ནི་ཡོད་རེད། ཆ་ཚང་རོ་ད་གད་སྙིགས་ཀྱི་དཔེ་མ་སྲིད་བཟོ་གི་འདུག་ད་འདི་གཙང་མ་བཟོས་དཔེ་མ་སྲིད་དུས་ཚོད་འགོར་ས་རེད། ལགས་སེ། ཨ་ནི་ཆུ་མི་ཊར་ག་ཚོད་སླེབས་རེད། འདིའི་ནང་ལོགས་ལ་ཅ་ལག་འཕྲོ་བརླག་འགྲོ་བ་དང་ཁྲོམ་ས་ལ་ཅ་ལག་ཡོད་རེད་བ། དེ་ཚོ་འཕྲོ་བརླག་འགྲོ་བ་དང་དེ་འདྲ་བྱུང་ཡོད་རེད་བས། ཁྲོམ་ས་ང་ཚོ་ཁྲོམ་ས་ཕྱི་ལོགས་ཡོང་ཁྲོམ་ས་མང་ཅ་ལག་མང་པོ་འཕྲོ་བརླག་འགྲོ་ཤག་མི་མང་པོ་ཅ་ལག་ད་ལྟ་ཅ་ལག་སྦུག་སྦུག་ལ་ཁྲོམ་ས་མང་པོ་ཅ་ལག་དཔེ་མང་འཕྲོ་བརླག་མང་པོ་འགྲོ་ཤག་ཡང་ཁྲོམ་ས་ཕྱེད་ཀ་ལ་སེ་གི་རེད། ད་ཅ་ལག་ཧ་ཅང་འགྲོ་མི་འདུག་ཨ་ལས་སྟོན་ཐུབ་རེད་བས། སྟོན་ཐུབ་ས་ལ་པོ་ལ་སྟོན་ཐུབ་རོགས་དེ་གི་འདི་ཆགས་རེད། ད་ཁ་ཤས་ཁ་ཤས་མང་པོ་ཞིག་ཡང་ཅ་ལག་མང་པོ་འཕྲོ་བརླག་འགྲོ་ཤག་ནང་ལོགས་ཀོམ་ལེགས་ལ་ཅ་ལག་སྟོན་མ་ཐུབ་ཡ་ཧ་ཅང་མང་པོ་ཡང་ཁྲོམ་ས་ཁ་ཤས་ཤིག་འཕྲོ་བརླག་ཅ་ལག་མང་པོ་འཕྲོ་བརླག་འགྲོ་ཤག་ཆུ་དེ་སྔས་མ་བྱས་ཙང་ད་ལོ་ཧང་སང་ཡས་ཀྱི་ཆུ་ཤུགས་ཆེན་པོ་ཞིག་སླེབས་སོང་བ། ལགས་སོ་ལགས་སོ། མི་གི་འདི་གི་དཔེ་ཉམས་ཚོད་མ་བསྡད་བྱས་ན་ནིང་སྔས་མ་དེ་2013ཆུ་ཞིག་སླེབས་ཡོད་རེད། འདིའི་སྐབས་ཆུ་ལ་ད་ལྟ་བར་ཁྱད་པར་ཞེ་པོ་ཤོར་འདུག་བ། འདིའི་ག་ནི་ཅ་ལག་མང་པོ་ཞིག་འཕྲོ་བརླག་འགྲོ་ཤག་ན། ཨ་ལས་མི་མང་པོ་ཅིག་གིས་ཆུ་དུ་གུམ་དུ་སླེབས་ཀྱི་ཡོད་པའི་གི་ཚོད་དཔག་བྱེད་མི་འདུག་ཨ་ལ། ཨ་ནི་འགའ་ཤས་ཀྱིས་ཅ་ལག་བཞག་བཞག་ཡིན་ཟེར་རེད། ཡར་བཀྱག་ནས། རེད། ད་ག་རང་ད་ཆུ་དེ་གམ་ཚོད་དཔག་དེ་གམ་སླེབས་ཀྱི་བསམ་ཡོད་མ་རེད། སྔས་མ་2013གྱི་ཚོད་དཔག་ཏག་ཏག་བཞག་དེ་གམ་བབ་ཅ་ལག་བཀྱག་ནས་བཞག་ཡོད་རེད་བ། འདིར་ཏིས་ཐོག་བཀྱག་བཀྱག་ད་དེ་འདྲ་སླེབས་བསམ་མ། ད་དེ་ཧང་སང་ཡས་མང་པོ་སླེབས་རེད་བ། འདི་གི་ད་ད་རུ་ཅ་ལག་འོ་དེ་གི་ཅ་ལག་མང་པོ་འཕྲོ་བརླག་འགྲོ་འདུག་ད་ལྟ་རྣམ་པ་ཚོས་ག་རེ་བྱེད་དགོས་རེད་ད་ལྟ། ད་དེ་ལྟ་ང་ཚོ་གཙང་མ་བཟོ་ཡོད་ཁྲོམ་ས་དེ། ཨ་ལས་ལགས་སོ། ད་ཁྲོམ་ས་ཡོད་ཆུ་དེ་ཁྲོམ་ས་བར་ད་གད་སྙིགས་ཞུ་ད་ལྟ་དེ་ཧང་སང་ཡས་གད་སྙིགས་མང་པོ། ད་དེ་གཙང་མ་བཟོ་དགོས། གད་སྙིགས་གཙང་མ་བཟོས་ད་ང་ཚོ་ད་རྒྱ་གར་གཞུང་ལ་དེ་མི་ལས་ཀ་བྱེད་མཁན་གཞུང་གི་མི་བཏང་རོགས་བྱས་ན་ཁོང་ཚོས་ད་དེ་ཕྱི་ལོགས་ང་ཚོ་མདུན་ལ་ཧའི་ཝེ་འཁྱེར་དགོས་རེད། ཧའི་ཝེ་དེ་ཕར་ཚུར་གཉིས་ཆ་དེ་གཙང་མ་བཟོ་དེ་མི་ལག་གི་མི་འདུག་ང་ཚོ་གི། ཨ་ནི་ད་ཆུ་དང་གློག་དེ་ཚོ། ད་ཆུ་གློག་དེ་ཚ་པོ་ཞུ་འདུག་ད་གློག་དེ་ང་ཚོ་ལྷག་པོ་ཡོང་ས་མ། ཆུ་དེ་དེ་རིང་བཏང་གི་འདུག་ད་བཏང་གི་ཡོད་མེད་ཏན་ཏན་བཤད་ཡ་མི་འདུག་འདུག་ཨ་ནི་གློག་ཡོད་མ་རེད། གློག་ད་མེད་མེད་ག་རེད། ཆུ་དེ་ཡོད་མ་རེད་ཁ་ཚིག་ནི། ད་ག་རང་། ད་ཚོད་དཔག་འདྲ་བྱས་ན་ག་ཚོད་གྱོང་རག་ཡོད་ན། དེ་ག་ཚོད་དཔག་འདྲ་བྱས་ན། ངས་ཚོད་དཔག་འདུག་ཙམ་འབུམ་ཕལ་ཆེར་70 80ཞིག་ངེད་ལ་འཕྲོ་བརླག་འགྲོ་རེད་བསམ་གྱི་འདུག་མི་མང་ཚོས་ད་ང་ཚོ་ཁང་པ་མང་པོ་ ཁྲོམ་ས་རང་ཁྲོམ་ས་རང་། ཁྲོམ་ས་དང་ད་ཁང་པ་མང་ཁྲོམ་ས་རང་གྱོང་། འབུམ་70 80ཕལ་ཆེར་འཕྲོ་བརླག་འགྲོ་གི་ རེད་རེད། ཁྲོམ་ས་ག་ཚོད་ཡོད་རེད་ཁྱོན་བསྡོམས་དེ་ལ་ད། ཁྲོམ་ས་ཁྱོན་བསྡོམས་ནས་ཕལ་ཆེར་350ཡོད་རེད། 350། འདི་ནང་ལོགས་རྒྱ་གར་ཡོད་རེད་བ། རྒྱ་གར་ཡོད་རེད། བོད་པ་ད་གཉིས་ཀ་འདྲེས་མ་ཚང་མ། ལགས་ལགས་ལགས། ལགས་སེ་ད་གིན་ལ་ཐུགས་རྗེ་གནང་། ལ་དྭགས་རྡ་རམ་ས་ལའི་ཁྲོམ་ས་ཙམ་གྱིས་མ་ཟད། མན་ཇུ་ཏི་ལ་བོད་སྒར་བསམ་ཡས་གླིང་གི་རྒྱབ་ངོས་ཀྱི་གྲོང་པ་ཁག་དང་། ལ་དྭགས་རྡ་རམ་ས་ལའི་བོད་མིའི་སྡོད་ཁང་ཐོག་བརྩེགས་འོག་མ་ཚོའི་ཅ་དངོས་དང་། སྦག་སྦག་མོ་ཊ་ལ་སོགས་པ་ཆ་ཚང་ཆུའི་འོག་ཐིམ་སྟེ་བེད་མེད་ལྟ་བུར་གྱུར་ཡོད་པ་རེད། ये आपका ये पूरा डूब गया पानी में। फाइल्स पूरा हो गया। हाँ, फाइल तो पूरा हो गया, ऐसा। हाँ ना। फाइल पूरा हो गया, डूब गया पूरा, एक भी। འདི་ཧི་མ་ལ་ཡ་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པའི་ལས་ཁུངས་འདི་རེད། འདི་ཇ་མུ་ན་གི་ཟུར་དེ་ག་རང་ཡོད་རེད། ད་འདི་ཅ་ལག་ཆ་ཚང་ཐིམ་ཡོད་ས་རེད། འདིའི་ནང་ལོགས་ལ་ཕའིལ་འདི་འདྲ་ཞེ་པོ་མང་པོ་ཡོད་རེད། ཁོང་ཚོའི་ཧི་མ་ལ་ཡ་གི་ད་ལྟ་ཁོང་ཚོའི་ལས་ཀ་བྱེད་ས་དེ་ཆ་ཚང་དེ་རེད། དེ་ད་ཆ་ཚང་ཐིམ་ཤག་ད་ཕའིལ་ཚང་མ་འཕྲོ་བརླག་འགྲོ་བསྡད་ཤག་ འཛམ་བུ་གླིང་ལ་འཕྲོ་བཅུག་གི། ཀ་རོ་མང་པོ་ཅིག་བྱུང་ར་ས་རེད་ལ། གང་ཡོངས་རྫོགས་བསྡོམས་པ་ཡིན་ན་ད་ག་ས་ག་ལ་ཡ་འདི་བྱས་རེད་བ། ཕ་གའི་ཁྲོམ་ས། ཁྲོམ་ས་རྒྱབ་ལོགས་ཁྲོམ་ས་ཡོད་རེད། ང་ཚོ་དེ་ ད་ཐོག་བརྩེགས་འོག་དེ་གའི་ཆ་ཚང་འདྲ་ཞིག་འཕྲོ་བརླག་འགྲོ་ཡིན་ལ་འོང་མདུན་ལ་ཡོད་རེད། ཁང་པ་འོག་ཐོག་དེ་གའི་ཁང་པ་ནང་ལོགས་ཀྱི་ཅ་ལག་ཡོད་རེད། ད་གང་ག་ཁྱོན་བསྡོམས་བྱས་ན་ད་དེ་ཚད་ཀྱི་མ་རེད། དེ་ད་ངས་རོབ་རྩིས་འདྲ་པོ་ཞིག་ཡིན། ད་མི་མང་པོ་རེད། དེ་ངས་ཚོང་ཁང་ཕལ་ཆེར་200 200 300དེ་འདྲ་ཡོད་རེད། ཚོང་ཁང་ཁོ་ན་ཡོད་རེད། ཨ་ནི་ད་ནང་བཞིན་ད་ལྟ་ནང་འོག་ལ་བསྡད་མཁན་ད་ད་ལོ་གང་ག་ལ་ཡ་ཆུ་མ་འཛུལ་བ་གཅིག་ཡོད་མ་རེད། ད་ད་ལྟ་གནས་སྐབས་ལ་དཀའ་ངལ་ག་རེ་འཕྲད་བསྡད་ཡོད་རེད། ད་ད་ལྟ་གནས་སྐབས་དཀའ་ངལ་ད་ལྟ་གཙང་མ་བཟོ་ཡ་རེད། ད་ག་ནང་བཞིན་ཡང་ན་མར་ཆར་པ་ཅིག་བབས་ཡ་གི་ཉེན་ཁ་ཡི་འདུག་ལ། ཨ་ནི་ཆུ་བཏུང་ཡ་ཡོད་མ་རེད། ད་ད་གློག་ཡོད་མ་རེད། ད་དེ་འདྲས་ཀྱི་དཀའ་ངལ་ག་ས་ག་ལ་དཀའ་ངལ་རེད། ཟ་ཡ་ལྟོ་ལ་ཡ་ག་ལ་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་དེ་འདྲས་ད་དཀའ་ངལ་རྦད་དེ་མུ་མཐུད་ནས་རེད། དཀའ་ངལ་ད་ད་ཁྱོན་ནས་སངས་ཐུབ་ཡ་མི་འགྱོ་དཀའ་ངལ་རེད། ཉིན་གྲངས་བཞིའི་རྗེས་སུ་ཁ་ས་གཞི་ནས་གོད་ཆག་ཕོག་པའི་མི་མང་ཚོ་ཕན་ཚུན་ཐུག་འཕྲད་དང་ཕར་འགྲོ་ཚུར་འོང་བྱེད་རྒྱུའི་གོ་སྐབས་བྱུང་ཡོད་ཀྱང་། འདས་པའི་དུས་ཚོད་དེའི་རིང་གནམ་གཤིས་ཚ་བ་དེའི་ནང་མི་མང་དེ་དག་གློག་དང་ཆུ་གཉིས་ཀ་མེད་པའི་གནས་སྟངས་གདོང་ལེན་བྱེད་དགོས་བྱུང་ཡོད། འོན་ཀྱང་ཛ་དྲག་ཆེ་བའི་སྐབས་དེར་ལྡི་ལི་ས་གནས་འགོ་འཛིན་དང་ས་གནས་ཆུ་བཞི་སྒང་དྲུག་གཉིས་ཀྱིས་ཆུ་དང་ཟས་རིགས་སོགས་ཀྱི་མཐུན་རྐྱེན་སྦྱར་ཡོད་པ་མ་ཟད། བོད་སྒར་བསམ་ཡས་གླིང་གི་བརྒྱ་འཐུས་ཡིག་ཚང་ངོས་ནས་གོད་ཆག་ཕོག་པའི་མན་ཇུ་ཏི་ལའི་མང་ཚོགས་ལ་ཞལ་ལག་སོགས་ཀྱི་མཐུན་རྐྱེན་ཡང་སྦྱར་ཡོད་པ་རེད། གོད་ཆག་ཕོག་པའི་མི་མང་དེ་དག་ད་ཆ་ཆུའི་འཇིགས་པ་ལས་གྲོལ་ཡོད་ཀྱང་། ས་གནས་སུ་འདམ་རྙོག་དང་གད་སྙིགས་སོགས་བྱུང་ཡོད་པ་དེས་ནད་རིགས་འདྲ་མིན་ཡོང་བའི་དཀའ་ངལ་དང་། ལྷག་པར་དུ་ད་རེས་ཆུ་ལོག་གི་དཀའ་ངལ་དེས་ལྡི་ལིའི་འཐུང་ཆུ་གཙང་བཟོ་བྱེད་སའི་ཆུ་མཛོད་ལ་ཡང་ཤུགས་རྐྱེན་དང་། ས་གནས་ཀྱི་ད་ལྟའི་གནས་སྟངས་དེས་རྐྱེན་པས་གློག་ལམ་སང་གཏོང་ཐབས་མེད་པ་བཅས་ཀྱིས་དཀའ་ངལ་ཁག་ཅིག་ལ་ད་དུང་ཡང་མུ་མཐུད་གདོང་ལེན་བྱེད་བཞིན་པ་རེད་འདུག།